དེང་སྐབས་རྒྱ་གར་རྡ་རམ་ས་ལ་རུ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་འཚོགས་བཞིན་པ་ལྟར། ད་ཐེངས་ཀྱི་གྲོས་ཚོགས་ཐོག་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་བཀའ་བློན་རྣམ་པས་ལས་བསྡོམས་སྤྱི་འཐུས་གྲོས་ཚོགས་ལ་སྙན་སྒྲོན་དང་། སྤྱི་འཐུས་རྣམ་པའི་དྲི་བར་ལན་འདེབས་གནང་ཡོད་པ་རེད། ཚེས་24ཉིན་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ཤར་གླིང་ཟླ་སྒྲོན་ལགས་སྲིད་སྐྱོང་མཆོག་གིས་བསྐྱར་དུ་བཀའ་བློན་གྱི་འོས་མི་ལ་མཚན་འདོན་གནང་བར། སྤྱི་འཐུས་གྲོས་ཚོགས་ནས་རྒྱབ་སྐྱོར་མ་ཐོབ་པར་བཀའ་བློན་དུ་འདེམས་ཐུབ་མེད་པ་རེད། འདིའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་བཀའ་བློན་གྱི་འོས་མིར་མིང་འདོན་གནང་ཡང་མང་མོས་རྒྱབ་སྐྱོར་མ་ཐོབ་པར་བརྟེན་བཀའ་བློན་དུ་འདེམས་ཐོན་བྱུང་མེད་པ་རེད། ཕྱི་ལོ་2016ཟླ་དགུ་པ་ཚེས་24ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པའི་ཉིན་ལྔ་པའི་སྔ་དྲོ། སྐབས་15པའི་བཀའ་ཤག་གི་བཀའ་བློན་འོས་མི་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མིང་འདོན་གནང་བ་དང་། གྲོས་ཚོགས་ནང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་བརྒྱབ་རྗེས་གསུམ་ཡི་འོས་བསྡུ་བྱས་ཡོད་ནའང་སྤྱི་འཐུས་ངོ་ཡོད་ཀྱི་བརྒྱ་ཆ་50མ་ལོན་སྟབས་བཀའ་བློན་གྱི་འོས་ཐོབ་མེད་པ་རེད། དེ་ཡང་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཅའ་ཁྲིམས་དོན་ཚན་21པ་གསལ་བའི་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཀའ་བློན་གྱི་འོས་ཆོས་རྣམས་ཡོངས་རྫོགས་ཚང་ཡོད་ཅེས་གསལ་བཤད་དང་འོས་མི་མཚན་འདོན་གནང་བར། བཅའ་ཁྲིམས་དོན་ཚན་22པའི་དགོངས་དོན་སྲིད་སྐྱོང་གིས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་ཀྱི་འོས་མི་མི་འགྲོ་བའི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ལྟར། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་འོས་མི་གི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། མཚན། ཤར་གླིང་བསྟན་འཛིན་ཟླ་སྒྲོན། འཁྲུངས་ལོ། 1981 ཕྱི་ཟླ་དགུ་པའི་ཚེས་23། ད་ལྟའི་བཞུགས་ཡུལ་རྡ་རམ་ཤ་ལ། བཅའ་ཁྲིམས་དོན་ཚན་21པར་གསལ་བའི་བཀའ་བློན་གྱི་འོས་ཆོས་རྣམས་ཡོངས་རྫོགས་ཚང་ཡོད་ཅེས་ཞུ་ཡིན། ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཀའ་བློན་ལ་བསྐོ་གཞག་བྱས་པར། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་གཉིས་ཀྱིས་དགག་པ་ཡོད་ལུགས་ལག་པ་བརྐྱངས་པ་དང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་བཞག་བྱེད་དགོས་དོན་གསུངས་དོན། རང་དབང་ལྡན་པའི་ཐོག་ནས་གསང་བའི་ཐོག་ནས་འདོན་རྒྱུ་གི་ལམ་ཁ་ཅིག་བསྐྲུན་ཡག་ཆེད་དུ་ངས་ཕྱག་སྦྲེལ་སྤྱི་འཐུས་ཚོ་ལ་ཡ་རང་དབང་གི་ཐོག་ནས་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡག་གི་ལེགས་སྐྱེས་ཅིག་ཕུལ་བའི་ཚུལ་དུ་ངས་དགག་བཞག་བརྒྱབ་པ་ཡིན། གྲོས་ཚོགས་ནང་དགག་བཞག་བྱུང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་དོན་ཚན་86པའི་ནང་གསེས་གསུམ་པའི་དགོངས་དོན་ལྟར། སྤྱི་འཐུས་ངོ་ཡོད་ནས་གསུམ་ཡི་འོས་བསྡུ་བྱས་པར། བཀའ་བློན་དུ་བསྐོ་གཞག་བྱས་པར་རྒྱབ་སྐྱོར་བྱེད་མཁན་འོས་གྲངས་14དང་བཀའ་བློན་དུ་བསྐོ་གཞག་བྱས་ན་མི་འགྲིག་པར་དགག་བཞག་བྱེད་མཁན་འོས་གྲངས་27བྱུང་བ་དང་འོས་ཤོག་གཉིས་རྩིས་མེད་དུ་ཕྱིན་སྟབས་ཁོ་མོ་བཀའ་བློན་ལ་བསྐོ་གཞག་བྱེད་ཐུབ་མེད་པ་རེད། གནད་དོན་དེ་དང་འབྲེལ་བའི་བསམ་ཚུལ་ཅི་ཡོད་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་སུ་བཅར་འདྲི་ཞུས་པར། ད་དེ་རིང་སྤྱིར་བཀའ་བློན་འདེམས་ཐོན་དང་འབྲེལ་བ་ཡོད་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ངའི་མིང་དེ་འདུག་སེ་མར་བཏོན་གནང་པ་རེད། འདི་ནང་བཞིན་གྲོས་ཚོགས་འགྲོ་སྟངས་འགྲོ་ལུགས་གཞིར་བཟུང་གིས་དགག་པ་སླེབས་པ་རེད། འདི་ནང་བཞིན་རྒྱབ་སྐྱོར་དགོངས་དག་ད་འོས་བསྡུ་བྱས་གང་ལྟར་མང་མོས་ཀྱི་རྒྱབ་སྐྱོར་མ་ཐོབ་པ་འདི་ལ་ད་ཅིག་ཚོར་བ་ལ་ནས་ད་གཙོ་བོ་ཁོ་འགྲོ་སྟངས་འགྲོ་ལུགས་ཅིག་རེད་བསམ་གྱི་འདུག་ང་ཚོ་མང་གཙོ་གི་སྒྲིག་འཛུགས་ཅིག་རེད། མང་གཙོ་ནང་ལོགས་ལ་གྲོས་ཚོགས་འཐུས་མི་ཚོ་ལ་འགན་ཅིག་ཡོད་རེད། སྐུ་དབང་ཅིག་ཡོད་རེད། བྱས་ཙང་འདི་ཅིག་བེད་སྤྱོད་བཏང་པ་གི་རྣམ་འགྱུར་ཅིག་མཐོང་གི་འདུག་ཡང་ཁོ་མོས། གཙོ་བོ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ནས་ངའི་མིང་འདི་ད་ད་རིང་ཐེངས་གཉིས་པ་གྲོས་ཚོགས་གསོལ་ལྕོག་ཐོག་ལ་ཅིག་བཏོན་གནང་པ་འདི་ཡང་ང་རང་ལ་ཅིག་དགའ་བསུ་བྱུང་ཡ་དང་གཟི་བརྗིད་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་འདི་ལ་ཅིག་ང་ཚོ་རེ་བ་བརྒྱབ་པ་ནང་བཞིན་གྱི་མང་མོས་ཀྱི་རྒྱབ་སྐྱོར་དེ་ཐོབ་ཡོད་མ་རེད། ད་འདི་གྲོས་ཚོགས་འཐུས་མི་སྒེར་སོ་སོའི་ངོས་ནས་ཅིག་འགན་འཁྱེར་བ་ཅིག་དང་ཁོ་རང་ཚོ་གི་སྐུ་དབང་ག་རེ་ཡོད་པ་དེ་བེད་སྤྱོད་བཏང་བ་ཅིག་ལ་ངས་ངོས་འཛིན་གྱི་ཡོད་ལ། དེ་སྔོན་སྐབས་16པའི་གྲོས་ཚོགས་ཚོགས་དུས་དང་པོ་ཡི་ཐོག་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཀའ་བློན་གྱི་འོས་མིར་མིང་འདོན་གནང་སྐབས་ཁོ་མོར་འོས་གྲངས་25ཐོབ་སྟེ་མང་མོས་བྱུང་ཡོད་ནའང་ལས་ཁུར་དམ་འབུལ་ཞུས་རྗེས། བཀའ་བློན་གྱི་འོས་ཆོས་དུ་རང་ལོ་ཧྲིལ་པོ་35ཟིན་མེད་པ་སྤྱི་ཚོགས་ནང་ཤེས་རྟོགས་བྱུང་སྟེ་བཀའ་བློན་གྱི་ལས་གནས་ནས་ཕྱིར་འཐེན་བྱས་པ་སྲིད་སྐྱོང་མཆོག་གིས་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་ངག་དབང་རབ་རྒྱས་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཞིག་ལ་འདེམས་ཐོན་བྱུང་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་འོས་འདེམས་གནང་ཆེད། སྤྱི་འཐུས་རྣམས་ཀྱིས་མཐའ་མའི་འོས་གཞིར་ཕྱི་འབྲེལ་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་དང་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་རྣམ་གཉིས་ལ། ངོ་ཡོད་སྤྱི་འཐུས་རྣམས་ཀྱི་འོས་ཤོག་འཕངས་ནས་ཤེས་རིག་དྲུང་ཆེ་ལ་འོས་གྲངས་24ཐོབ་ཡོད་པ་དང་། ཕྱི་འབྲེལ་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་ལ་འོས་གྲངས་18ཐོབ་པར་བརྟེན། ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཞིག་ལ་འདེམས་ཐོན་བྱུང་འདུག་ངག་དབང་རབ་རྒྱས་ལགས་ནི་དེང་སྐབས་དགུང་ལོ་60ཡིན་པ་དང་། བཙན་བྱོལ་བོད་གཞུང་གི་ཨ་རི་དང་རུ་སོག་གི་དོན་གཅོད་ཕྱག་ལས་གནང་མྱོང་ཡོད་པ་རེད། ཨིན་རྡོ་ནེ་ཤི་ཡ་གཞུང་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱིས་གདན་ཞུ་ཞུས་པ་ལྟར། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན། ཇོ་ནང་བཅས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཨིན་རྡོ་ནེ་ཤི་ཡ་གི་ནང་པའི་གནས་ཆེན་ཁག་ལ་གནས་གཟིགས་དུ་ཕེབས་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། མི་གྲངས་དགུ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དེར་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་ཆོས་ལྡན་ལགས་ཀྱིས་སྣེ་ཁྲིད་གནང་ཡོད་ཅིང་། དེའི་ཁོངས་སུ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ཀྱང་ཕེབས་ཡོད་འདུག། འདི་ནི་གཞུང་འབྲེལ་གྱི་ཐོག་ནས་བོད་པའི་དགེ་འདུན་པའི་སྐུ་ཚབ་ཚོགས་པ་ཞིག་ཨིན་རྡོ་ནེ་ཤི་ཡའི་ནང་གནས་གཟིགས་སུ་ཕེབས་པ་ཐོག་མ་དེ་ཡིན་འདུག། ཁོང་རྣམ་པས་སྤྱི་ཟླ་9པའི་ཚེས་22ནས་28བར་ཨིན་རྡོ་ནེ་ཤི་ཡའི་ནང་པའི་གནས་ཆེན་བོ་རོ་བུ་དར་དང་བླ་མ་གསེར་གླིང་པའི་དགོན་ཤུལ་མེ་ཡ་རོ་བཅས་སུ་གནས་གཟིགས་དང་རིག་གཞུང་བརྗེ་ལེན་སོགས་གནང་རྒྱུ་ཡིན་འདུག། ལོ་རྒྱུས་ཀྱི་ཐོག་ནས་ཨིན་རྡོ་ནེ་ཤི་ཡ་ནི་ནང་པའི་ཆོས་ཁྱབ་གདལ་ཤུགས་ཆེར་བྱུང་ཡུལ་གྱི་ཡུལ་གྲུ་ཞིག་ཡིན་ནའང་། ད་ལྟའི་དུས་སྐབས་འདིར་ཨིན་རྡོ་ནེ་ཤི་ཡ་དེ་འཛམ་གླིང་སྟེང་གི་ཁ་ཆེའི་ཡུལ་གྲུ་ཆེ་ཤོས་གྲས་ཤིག་ཆགས་ཡོད་པ་རེད། ཨིན་རྡོ་ནེ་ཤི་ཡའི་གཞུང་གི་ངོས་ནས་ཡུལ་དེའི་ནང་ནང་པའི་གནས་ཆེན་ཁག་ཏུ་ལྟ་སྐོར་དུ་ཡོང་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་འཕེལ་རྒྱས་གཏོང་རྒྱུའི་འཆར་གཞི་ལག་བསྟར་བྱེད་བཞིན་པ་ལྟར། བོད་པའི་དགེ་འདུན་པའི་སྐུ་ཚབ་གདན་འདྲེན་ཞུས་པ་དེ་ཡང་འཆར་གཞི་དེའི་ཆ་ཤས་ཤིག་ཡིན་འདུག། ཐའེ་ཝན་གྱི་དམངས་གཙོའི་ཉམས་མྱོང་ལས་བོད་རྒྱའི་གནད་དོན་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཚེས་26ཉིན་གནས་ཚུལ་སྤེལ་བ་ལྟར་ན། སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་ཀྱི་སྐྱིད་སྡུག་ཚོགས་པ་གཉིས་མཉམ་འབྲེལ་གྱིས་གོ་སྒྲིག་བྱས་པའི་ཚོགས་འདུ་དེའི་ཐོག་རྒྱ་གར་དང་ཧོང་ཀོང་། སུད་སི། ཐའེ་ཝན་སོགས་ནས་ཆེད་མཁས་པ་དང་དགེ་རྒན་ཆེན་མོ། སྤྱི་འབངས་ཀྱི་ཐོབ་ཐང་དོན་གཉེར་བ་སོགས་མི་གྲངས་50ལྷག་མཉམ་འཛོམས་ཀྱིས། ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་བོད་ལ་ཁེ་ཕན་གང་འདྲ་ལེན་གྱི་ཡོད་མེད་དང་། དེ་བཞིན་ད་ལྟའི་ཧོང་ཀོང་གི་གནས་བབ་དང་། ཐའེ་ཝན་གཞུང་གི་སྲིད་བྱུས་འཛིན་ཕྱོགས་བཅས་ཀྱི་ཐད་ལ་བགྲོ་གླེང་གནང་ཡོད་པ་རེད། རྒྱལ་སྤྱིའི་ལྷན་ཚོགས་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་བོད་རྒྱ་མཛའ་འབྲེལ་གྱི་ལས་གཞིའི་སྐོར་འགྲེལ་བརྗོད་གནང་འདུག། གཞན་ཡང་རྒྱལ་སྤྱིའི་ལྷན་ཚོགས་འདི་དང་བསྟུན་ནས་བོད་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་གྱི་དཔེ་དེབ་ཅིག་དང་། བཙན་བྱོལ་བོད་མིའི་གནས་སྟངས་སྐོར་ལ་བཅར་འདྲི་ཞུས་པའི་དཔེ་དེབ་ཞིག་འགྲེམས་སྤེལ་བྱས་འདུག། ཨ་མི་རི་ཀའི་ཨིན་ཌི་ཡ་ན་མངའ་སྡེའི་ནང་ཡོད་པའི་སྐུ་འབུམ་བྱམས་པ་གླིང་དུ་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་དགུང་གྲངས་66ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་འདུག། འདིའི་སྐོར་ཆེད་མངགས་གསར་འགོད་པ་སྟག་ལྷ་རྒྱལ་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། ད་དེ་རིང་འདི་ནས་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར། ཨ་རིའི་ཨིན་ཌི་ཡ་ན་མངའ་སྡེ་བྷི་ལོ་མིན་ཊོན་ན་ཡོད་ནོ་གི་སྐུ་འབུམ་བྱམས་བརྩེ་གླིང་ར། ཨ་ནི་བོད་སོག་ཆོས་རིག་བསྟི་གནས་ཁང་གཉིས་ཀ་འཛིན་སྐྱོང་སྤེལ་གསུམ་གནང་ངས་ལོ་10ཐམ་པ་འཁོར་ནོ་གི་མཛད་སྒོ། དེ་མ་ཡིན་པའི་ད་ཨ་ཀྱཱ་རིན་པོ་ཆེ་དགུང་གྲངས་66སོན་ནོ་གི་ཨ་ནི་འཁྲུངས་སྐར་གཉིས་ཀ། ད་ཁ་རྩང་ཚེས་24ར་དེ་རིང་ཚེས་25གཉིས་ཀ་སྲུང་བརྩི་གོ་གི། ཁ་རྩང་ཉིན་དང་པོ་ཡིན་ན་གཙོ་བོ་ད་ཨ་ཀྱཱ་རིན་པོ་ཆེ་གི་ད་བོད་སོག་ཆོས་རིག་བསྟི་གནས་ཁང་ར་སྐུ་འབུམ་བྱམས་བརྩེ་གླིང་གཉིས་ཀ་འཛིན་སྐྱོང་སྤེལ་གསུམ་ཡེད་ད་ལས་ལོ་10འཁོར་ནོ་གི་མཛད་སྒོ་དེ་སྲུང་བརྩི་ཡིན་ནི་རེད། དེ་རིང་ད་འདི་ནས་ཨ་ཀྱཱ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་གོ་གི། རྣམ་པ་ཚོས་ད་འདི་ནས་རྒྱབ་ནས་མཐོང་བཞིན་པ་འདི་ཡིན་ན། ད་འདི་ཨ་ཀྱཱ་རིན་པོ་ཆེ་གི་འཁྲུངས་སྐར་གྲ་སྒྲིག་ཡེད་དང་ཡེད་བཞིན་པའི་སྒང་རེད། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་སྐུ་འབུམ་བྱམས་བརྩེ་གླིང་འཛིན་སྐྱོང་སྤེལ་གསུམ་གྱི་ཐུགས་འགན་བཞེས་ནས་ལོ་10འཁོར་བའི་དགའ་སྟོན་རྟེན་འབྲེལ་ཞུ་བའི་མཛད་སྒོ་དེ་ཉིན་གཉིས་རིང་ཨ་རིའི་ཨིན་ཌི་ཡ་ན་མངའ་སྡེ་གི་བྷི་ལོ་མིན་ཊོན་དུ་བརྩི་སྲུང་ཞུས་ཡོད་པ་རེད། མཛད་སྒོའི་སྟེང་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གཙོས་བོད་དང་སོག་པོ། རྒྱ་རིགས། ཉི་ཧོང་བ། རྒྱ་གར་བ། དེ་བཞིན་ས་གནས་ཨ་རིའི་མི་མང་བཅས་འདུ་འཛོམས་བྱུང་ཡོད་པ་དང་། མཛད་སྒོའི་ཐོག་མར་སྟོན་པ་ཤཱཀྱ་མུ་ནེ་གི་གོས་སྐུ་ཆེན་མོ་བཤམས་རྗེས་སྤྱི་ནོར་གོང་ས་མཆོག་གི་མཐོང་གྲོལ་རིན་པོ་ཆེ་ཚོགས་རའི་ནང་གདན་འདྲེན་ཞུས་པ་དང་། དེ་ནས་བསང་གསོལ་དང་སྒོམ་རྒྱག་པ་སོགས་ཆོས་ཕྱོགས་ཀྱི་ཆོ་ག་ཁག་གྲུབ་མཚམས་སུ། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། རིན་པོ་ཆེ་མཆོག་གིས་གསུང་བཤད་གྲུབ་རྗེས་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་ཡོད་པ་དང་། དེ་ཡང་སྐུ་ངོ་དོན་གཅོད་མཆོག་གིས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་བའི་ཐོག་ནས། ཨ་ནི་རིན་པོ་ཆེ་གིས་ད་ལྟ་འདས་པའི་ལོ་10ནང་ལོགས་ལ་ཡ། ཨ་ནི་དེ་ཆོས་ཚོགས་ཀྱི་གནས་སྟངས་སྔོན་མ་སྐྱོ་བོ་ཡོད་པ་དེ་ཨ་ནི་ཡར་རྒྱས་མང་པོ་ཅིག་བཏང་གནང་བའི་གནས་སྟངས་ཚོ་གོ་ཡ་འདུག། དེ་ཡིན་དུས་དེ་ལ་ཡ་ག་ལ་གང་འཚམ་གྱི་ཡར་རྒྱས་ཤུགས་ཆེན་པོ་ཅིག་རིན་པོ་ཆེ་གིས་མཛད་འགན་བཞེས་པའི་སྐབས་ལ་ཡ་བྱུང་ཤག། དེ་ཡིན་དུས་ཚང་མ་འདི་ལ་ཡ་ལེགས་གསོལ་བསྔགས་བརྗོད་དང་། ཆོས་ཚོགས་ཀྱི་མཚན་བྱང་འདི་ད་བོད་སོག་བྱས་ནས་མིང་བཏགས་བྱས་ཡོད་རེད། མ་འོངས་པ་དེ་ལས་ཏོག་ཙམ་ཕར་རྒྱ་ཆེ་བྱས་བྱས་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་International Buddhist Studies བཟོ་འདྲ་ཅིག་བཟོ་ཐུབ་པ་ཡིན་ན། ད་གིན་Mister Singh གིས་གསུངས་པ་ནང་བཞིན་བྱས་ནས་སྤྱི་ཡོངས་ལ་ཁྱབ་པ་ཅིག་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་ནས། ད་ངས་བོད་སྐད་ནང་འདི་འདྲའི་བསྡུས་ཙམ་བྱེད་ཡིན། དེ་ནས་ཉིན་གཉིས་པ་གཟའ་ཉི་མའི་ཉིན་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གི་འཁྲུངས་སྐར་དུས་ཆེན་ལ་དགའ་བསུ་རྟེན་འབྲེལ་ཞུ་བའི་མཛད་སྒོའི་ཐོག་མར་སྟོན་པའི་སྐུ་སྐུ་ཆེན་མོ་སྐུ་འབུམ་བྱམས་བརྩེ་གླིང་དགོན་པའི་འདུ་ཁང་གི་མདུན་ཁང་དུ་བཤམས་རྗེས། ཨ་ཀྱཱ་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་རིམ་པས་སྤེལ་རྗེས་སུ། ཕྱི་ལུགས་ལྟར་འཁྲུངས་སྐར་གླུ་དབྱངས་ཉམས་ལེན་དང་། དེ་རྗེས་སྐུ་མགྲོན་ཡོངས་ཀྱིས་ཁ་བཏགས་དང་འཁྲུངས་སྐར་ལེགས་སྐྱེས་ཕུལ་བ་དང་། དེ་རྗེས་སུ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་བཀའ་དྲིན་ཆེ་ཞེས་གསུང་བཤད་གནང་ཡོད་པ་རེད། ད་དགེ་བཤེས་བློ་བཟང་རྒྱ་མཚོ་ཡིན་ན་ཨ་ནི་སོག་པོ་དགའ་ལྡན་དགོན་པ་གི་སྐུ་ཚབ་རེད། ད་ཁྱེད་རང་གིས་མཁྱེན་མཁྱེན་པ་རེད། ཁ་སང་ཡིན་ན་ཨ་ཀྱཱ་རིན་པོ་ཆེ་གི་སྐུ་འབུམ་བྱམས་བརྩེ་གླིང་དང་བོད་སོག་རིག་གཞུང་ལྟེ་གནས་ཁང་གཉིས་འཛིན་སྐྱོང་གི་ལོ་10་འཁོར་བའི་མཛད་སྒོ་རེད། དེ་རིང་ཡིན་ན་ཨ་ཀྱཱ་རིན་པོ་ཆེ་ཨ་ནི་དགུང་གྲངས་66་ལ་སོན་པའི་འཁྲུངས་སྐར་རེད། དེ་མ་ཡིན་པའི་ད་ཁ་སང་གི་འདི་ནང་མི་ཨ་ནི་བརྒྱ་ཕྲག་ཁ་ཤས་ཅིག་ཡོད་པ་དེའི་ནང་ལོགས་ལ་དེ་སོང་ནས་ཨ་ནི་སོག་པོ་རིགས་ཀྱི་སོག་རིགས་དེ་མང་པོ་ཅིག་ཞེ་པོ་ཅིག་ཕེབས་འདུག་ཨ་ནི་ཁྱེད་རང་གིས་སོག་པོ་སྐུ་ཚབ་ཡིན་པའི་ཆ་ནས་ཨ་ནི་ཁ་སང་དང་དེ་རིང་གཉིས་ཆ་གི་དེའི་སྒང་ལ་ཅིག་བསམ་ཚུལ་ཅིག་གསུང་རོགས་གནང་དང་། ལགས་སོ། ཨ་ཀྱཱ་རིན་པོ་ཆེ་ད་ཁོ་རང་མི་རིགས་སོག་པོ་ཡིན་པ། ད་ང་ཚོའི་གི་ཆོས་རིག་ད་བོད་པ་དང་སོག་པོ་ནི་གི་ཆོས་ད་འབྲེལ་བ་དེ་ཡང་གཏིང་ཟབ་པོ་རེད་བ། དེ་གི་ཐོག་ནས་སོང་ད་ཡང་འདི་ལ་ད་ང་ཚོ་སོག་པོ་མང་པོ་ཕེབས་འདུག་ད་ཝ་ཤིང་ཊོན་ཌི་སི། ཆི་ཀ་གོ། ད་ཨ་རི་ལ་ཡོད་པའི་ཁ་ས་ག་བ་ན་སོག་པོ་མང་པོ་ཕེབས་འདུག་ད་ཡང་སོག་པོ་ནས་ཁ་ཤས་མར་ཕེབས་ས་རེད། ད་ང་དགའ་ལྡན་དགོན་པའི་ཕྱག་མཛོད་རེད། དེ་ནས་ཡང་ད་བོད་ཀྱི་དགོན་པའི་གི་སྐུ་ཚབ་བྱས་ནས་དེ་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དེ་ལས་ཡོད་རེད། ད་སེམས་སྐྱིད་པོ་འདུག་ད་ཡག་པོ་འདུག་ཨ་མ་ཚང་མ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། ད་ཉི་མ་གཉིས་རིང་གི་མཛད་སྒོ་འདིའི་ཐོག་ཨ་ནི་རྒྱལ་ཁབ་འདྲ་མིན་འདྲ་ཨ་ནི་མི་རིགས་འདྲ་མིན་མང་ཟིག་ཡོང་གི། དེ་བྱུང་གི་ད་འདིའི་ནང་གི་བསྟི་གནས་ཁང་ནང་གི་མགྲོན་ཁང་མ་འདང་ད་དེའི་མཐའ་འཁོར་འདི་ན་ད་ཅིག་བོད་དང་སོག་པོ་གི་ཆ་ཅན་གི་གུར་འདྲ་བོ་གུར་ར་ཟིག་ག་ར་ཤི་ཡོད་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་ར་པར་བ་ཀླུ་མོ་བཀྲ་ཤིས་གཉིས་ནས། སྟག་ལྷ་རྒྱལ་གྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་གར་ལ་དྭགས་ས་གནས་སུ་ཧ་ཅང་དཀོན་པའི་ནང་པའི་ཆོས་ཀྱི་བྱེད་སྒོ་ནཱ་རོ་རྒྱན་དྲུག་དུས་སྟོན་འམ་ཡོངས་གྲགས་སུ་ཧི་མ་ལ་ཡའི་ཀུམ་བྷ་མེ་ལ་ཞེས་པའི་སྟེང་དགེ་འདུན་པ་དང་ཆོས་ཞུ་བ། དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་བཅས་མི་གྲངས་ཁྲི་ཕྲག་མང་བོ་མཉམ་འཛོམས་བྱུང་ཡོད་འདུག་དུས་སྟོན་འགོ་འཛུགས་མ་བྱས་གོང་ལ་རྒྱལ་བ་འབྲུག་པ་རིན་པོ་ཆེ་གིས་སྣེ་ཁྲིད་གནང་ནས་གྲྭ་བཙུན་གཙོས་པའི་ཕྱི་རྒྱལ་བ་སོགས་མི་500་ལྷག་གིས་རྐང་འཁོར་ལ་ཞོན་ནས་བལ་ཡུལ་དང་རྒྱ་གར་ནང་གི་མངའ་སྡེ་ལྔ་བརྒྱུད་ནས་ཟླ་བ་གཉིས་ཀྱི་རྗེས་སུ་ལ་དྭགས་ས་གནས་ལ་ཕེབས་འབྱོར་བྱུང་ཡོད་པ་རེད། ད་ཐེངས་ཀྱི་རྐང་འཁོར་རྒྱང་སྐྱོད་ཀྱི་ལས་འགུལ་འདིའི་དམིགས་ཡུལ་ནི་ཁོར་ཡུག་སྲུང་སྐྱོབ་དང་བུད་མེད་ཀྱི་ནུས་སྟོབས་སྤེལ་ཆེད་ཡིན་འདུག་རྒྱ་གར་ལ་དྭགས་ས་གནས་སུ་ཧ་ཅང་དཀོན་པའི་ནང་པའི་ཆོས་ཀྱི་བྱེད་སྒོ་ནཱ་རོ་རྒྱན་དྲུག་དུས་སྟོན་དེ་གྲུབ་ཆེན་ནཱ་རོ་བ་སྐུ་འཁྲུངས་ནས་ལོ་1000་འཁོར་བའི་དུས་དྲན་དང་བསྟུན་ནས། ཟླ་བ་9་པའི་ཚེས་16་ནས་ཚེས་22་བར་ཉིན་གྲངས་བདུན་གྱི་རིང་ལ་དྭགས་ས་གནས་སུ་ཚོགས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།